ཨ་མི་རི་ཀས་འཛམ་བུ་གླིང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་དེ་ལྡབ་ལོག་གིས་མང་དུ་བཏང་གནང་སོང་། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་རྒྱས་འཛོམས་སྐབས་དུས་འདིར་ལྷག་དཀར་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ནད་ཡམས་འདིའི་སྐོར་ལ་རྒྱལ་སྤྱིའི་དབུ་ཁྲིད་རྣམ་པའི་ཚོགས་འདུ་ལོགས་ཀ་ཞིག་སྐོང་ཚོགས་གནང་ནས་གསལ་བསྒྲགས་དེ་གནང་སོང་། དྲ་ལམ་བརྒྱུད་ཚོགས་གནང་བའི་རྒྱལ་སྤྱིའི་ཚོགས་འདུ་དེའི་ཐོག་འཛམ་གླིང་རྒྱ་ཁྱབ་ཀྱི་ཏོག་དབྱིབས་ནད་དུག་SARS-CoV-2་གི་ནད་ཡམས་འདི་སང་ཕོད་ཕྱི་ལོ་2022་ཀྱི་ལོ་མཇུག་མཚམས་རྩ་མེད་བཟོ་ཐུབ་པ་ཞིག་རྒྱལ་སྤྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་དང་མི་ཆོས་རོགས་རམ་གྱི་སྣེ་མོ་བ་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཚོར་སྲིད་འཛིན་བྷའི་ཌེན་གྱིས་སྐུལ་མ་གནང་སོང་། དེ་དོན་རྒྱལ་ཁབ་སྐྱོ་བ་ཚོ་ལ་ཨ་རིས་རོགས་རམ་གནང་རྒྱུར། ཏོག་དབྱིབས་ནད་དུག་ལ་ཨ་རིའི་བཟོ་ཚོང་ཁང་ཧྥའི་ཛར་གྱིས་བསྐྲུན་པའི་སྔོན་འགོག་སྨན་ཁབ་ས་ཡ་500་སྣོན་པ་མངགས་རྒྱུ་གསུངས་སོང་བས། ཨ་མི་རི་ཀས་ཕྱི་རྒྱལ་ཁག་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཞལ་འདེབས་གཏང་རྒྱུའི་ཐུན་དེ་ད་ཆ་ཁྱོན་དུང་ཕྱུར་110་ཆགས་འདུག་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། For every one shot we've administered ཨ་མི་རི་ཀའི་ས་ཐོག་ཏུ་བརྒྱབ་པའི་སྨན་ཁབ་ཀྱི་ཐུན་རེ་རེ་ལ་ང་ཚོས་འཛམ་བུ་གླིང་གི་ས་ཁུལ་གཞན་དུ་ཐུན་གསུམ་བརྒྱབ་རྒྱུ་བྱས་ཡོད་སོགས་གསུངས་སོང་། སྨན་ཁབ་དེ་ཚོ་ག་དུས་སྐྱེལ་གནང་གི་ཡོད་མིན་གྱི་ཚེས་གྲངས་ཐད་གསལ་པོ་མི་འདུག་སྨན་ཁབ་ཀྱི་སྨན་ཐུན་ས་ཡ་500་ཐོག་མར་སྤྱི་ཟླ་6་པའི་ནང་དུ་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་པ་དེའི་ས་ཡ་160་ཙམ་ཞིག་རྒྱལ་ཁབ་100་ལྷག་ལ་མཁོ་སྤྲོད་གནང་ཟིན་པ་རེད། དེ་ལྟར་ནི་གཞན་ཀུན་གྱི་སྨན་ཁབ་ཀྱི་ཞལ་འདེབས་བསྡོམས་པ་ལས་མང་བ་དང་། ལྷག་འཕྲོས་ས་ཡ་340་དེ་སང་ཕོད་2022་ཀྱི་ལོ་མཇུག་མཚམས་ལ་བཏང་ཚར་རྒྱུའི་ཚོད་དཔག་འདུག་སྨན་ཁབ་ཀྱི་སྨན་ཐུན་གསར་པ་སྣོན་པ་རྣམས་སང་ཕོད་ཀྱི་ད་ཚོད་ཙམ་ལ་བཏང་ཚར་རྒྱུ་ཞིག་གསུངས་བཞག་སང་ཕོད་ཀྱི་ད་ཚོད་རྒྱལ་ཚོགས་ཀྱི་རྒྱས་འཛོམས་སྐབས་ལ་འཛམ་བུ་གླིང་གི་མི་ཁྱོན་གྱི་བརྒྱ་ཆ་70་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཚར་བ་ཞིག་དམིགས་ཡུལ་བཅངས་གནང་འདུག་ཨ་མི་རི་ཀའི་གསལ་བསྒྲགས་དེ་ལྟར་ལ་བདེ་རྩའི་ཚོགས་སྡེ་ཁག་གིས་དགའ་བསུ་གནང་སོང་སྟེ། འབྱོར་ལྡན་རྒྱལ་ཁབ་ཚོ་སྨན་ཁབ་ཞལ་འདེབས་གནང་པ་ཙམ་གྱིས་ཐར་ཡག་མེད་པ་གསུང་མཁན་འདུག་ས་མཚམས་ལས་འདས་པའི་སྨན་པའི་ཚོགས་པའི་ཁེ་ཊི་ཨལ་ཊར་ལྟ་བུས་གསུངས་པར། Donations are done at the ཞལ་འདེབས་དེ་ཚོ་ཞལ་འདེབས་གནང་མཁན་གྱི་ལག་ཏུ་ཡོད་པས་དངོས་སུ་མཁོ་སྤྲོད་ག་དུས་བྱུང་མིན་ཐད་ལ་ཁག་ཐེག་ཆུང་ཆུང་རེད། ཨ་མི་རི་ཀ་ལྟ་བུ་ཡུ་རོབ་སོགས་པའི་ཁུལ་ནས་གཞུང་ཕྱུག་པོ་ཚོས་ཞལ་འདེབས་གནང་རྒྱུ་ཞལ་བཞེས་གནང་པ་ང་ཚོས་མཐོང་ཟིན་པ་རེད། འོན་ཀྱང་དངོས་སུ་སྐྱེལ་རྒྱུ་དངོས་སུ་མཁོ་སྤྲོད་བྱུང་རྒྱུ་ཚགས་ཚུད་པོ་མི་འདུག་སྨན་ཁབ་རྣམས་མི་ལ་བརྒྱབ་རྒྱུར་ད་ལྟ་མཁོ་སྤྲོད་དགོས་ཀྱི་ཡོད་རེད་གསུངས་བཞག། We need doses in arms right now. ལྷག་དཀར་གྱི་ཚོགས་ཆེན་དེའི་ཐོག་ཉི་ཧོང་། ཨི་ཊ་ལི། རྒྱ་མི་སོགས་པ་ཁག་ཅིག་གིས་སྨན་ཁབ་ཀྱི་ཞལ་འདེབས་གཏང་རྒྱུའི་སྐོར་བརྗོད་འདུག་དེའི་སྐབས་རྒྱལ་སྤྱིའི་གཞུང་དང་འགོ་ཁྲིད་ཚོ་ལ་རེ་སྐུལ་གཞན་ཞིག་ལ། སྲོག་གི་དབུགས་རླུང་ཨོག་སི་ཇན་དང་བརྟག་དཔྱད་དང་གསོ་དཔྱད་སོགས་མཐུན་རྐྱེན་གཞན་བཟོ་དགོས་པ་ཡང་སྲིད་འཛིན་བྷའི་ཌེན་གྱིས་སྐུལ་མ་གནང་སོང་། སྨན་ཁབ་རྣམས་མི་ལ་བརྒྱབ་ཐུབ་པའི་མཐུན་རྐྱེན་སྦྱར་རྒྱུར་ཨ་མི་རི་ཀས་ཨ་སྒོར་ས་ཡ་750་སྣོན་པ་དང་། ཏོག་དབྱིབས་ནད་དུག་ལས་སྲོག་སྐྱོན་དང་ཁྱབ་གདལ་ཟློག་དོན་ལ་ཨ་སྒོར་དུང་ཕྱུར་14འི་ཞལ་འདེབས་སོགས་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་པ་མ་ཚད། མ་འོངས་སུ་ནད་ཡམས་ཆེན་པོ་འདི་འདྲ་སྔོན་འགོག་བྱེད་རྒྱུར་འཛམ་གླིང་དངུལ་ཁང་དུ་དམིགས་བསལ་གྱི་མ་དངུལ་གྱི་ཐེབས་རྩ་ཞིག་བཟོ་དགོས་པ་ཨ་མི་རི་ཀས་སྐུལ་མ་གནང་སོང་། དེའི་ཐད་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ཀྱིས་གསུངས་པར། We, the United States, are prepared to contribute at least ཐེབས་རྩ་དེ་འགོ་འཛུགས་རྒྱུར་ཨ་རིའི་གཞུང་གིས་ཉུང་མཐར་ཨ་སྒོར་ས་ཡ་250་ཕུལ་རྒྱུར་གྲ་སྒྲིག་ཡིན། སྣོན་པའི་ཨ་སྒོར་ས་ཡ་850་གནང་རྒྱུར་གྲོས་ཚོགས་ལ་རེ་སྐུལ་ཞུས་ཟིན་པ་གསུངས་སོང་། Dollars from the United States Congress. ད་ལྟ་ཨ་མི་རི་ཀའི་ས་ཐོག་ཏུ་ཏོག་དབྱིབས་ནད་དུག་གསར་དུ་འགོས་མཁན་ཉི་མར་མི་130,000་ལྷག་དང་། ཉི་མར་སྲོག་སྐྱོན་2000་སྐོར་བྱུང་བཞིན་འདུག།